ཀོ་ལི་གྷལ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ནན་པོ་ཞེ་པོ་ཅིག་ཕེབས་བསྡད་ཡོད་རེད། ཉེ་ཆར་ད་ལྟ་འདིའི་བཀའ་གནང་ཡ་བྱས་ན་རྒྱུན་ལས་ལ་འབྱོར་བའི་ཡིག་ཆ་ཁ་སང་ཚིག་ཐོ་ནང་ལ་འདུག་ཁ་རག་ཁྱུང་བཙུན་གྱིས་ལུང་བསྟན་ཕེབས་པ། ཨ་ནི་གོ་ཡ་ལ་ད་ལྟ་འབྲས་སྤུངས་བློ་གསལ་གླིང་ལ་གནས་ཆུང་ཆོས་སྐྱོང་ཆེན་པོའི་གི་བཀའ་ལུང་གི་ནང་ལ་ཡིན་པ་ནས་ང་ཚོ་ཡ་བཀའ་ནན་པོ་ཕེབས་བསྡད་ཀྱི་ཡོད་པའི་གནས་སྟངས་ཤིག་ཐོན་ཡོང་གི་འདུག་ཨ་ལ། བྱས་ཙང་ད་དེ་གས་དེ་ང་ཚོ་ད་དགོངས་པ་བཞེས་དགོས་ཡ་དུས་ཚོད་ཆགས་བསྡད་ཡོད་རེད་བསམ་འདུག་ང་རང་ཚོ་ཕར་གཡོག་ཚུར་གཡོག་མ་ཡིན་པ་བྱས་ནས་ང་ཚོའི་བོད་པའི་དཔེ་ལ་ཡོད་རེད། ཇོ་བོ་ལ་གསེར་རྩིས་ཕུལ་མཁན་དེ་སུ་རེད་ཟེར་ན་ཁོ་མ་རེད་ངས་ཕུལ་བ་ཡིན། ལྷ་ཁང་རྙིང་མའི་གྱང་ཤ་སུ་རེད་ཟེར་དུས་དེ་ང་མ་རེད་ཁོ་རེད་ཟེར་ཡ་བཟོ་འདྲ་པོ་ཅིག་ཕར་གཡོག་ཚུར་གཡོག་གི་ད་དུས་ཚོད་ཙམ་ཆགས་ཡོད་མ་རེད། འཁོར་བའི་སྟེང་ན་མི་ལ་འཁྲུལ། མི་ལའི་སྟེང་ན་འཁོར་བ་འཁྲུལ། དེ་འདྲའི་བཟོ་འདྲ་ཕར་གཡོག་ཚུར་གཡོག་བྱས་ནས་ཀྱི་ང་ཚོ་འདི་དོན་དག་སྒང་ལ་སླེབས་ཐུབ་ཡ་ཡོད་པའི་ནུས་པ་ཐོན་ཡ་ཅིག་མེད་པ་ཡིན་དུས། ད་གིན་དེ་ལ་བཀུར་འོས་སྤྱི་འཐུས་བཀའ་གནང་སོང་། གྲོས་ཚོགས་རང་གི་ཐོག་ནས་གྲོས་ཆོད་བཞག་དགོས་ཀྱི་འདུག་པས། སྙན་ཞུ་ཕུལ་བྱས་ནས་གང་ལྟར་ད་ཁ་རག་ཁྱུང་བཙུན་ཡིན་ན་རེད། གནས་ཆུང་ཆོས་རྒྱལ་ཆེན་པོ་ལ་ཡ་ང་ཚོ་ཡིག་ཐོག་ལ་ཕུལ་ནས་ད་ང་ཚོ་ནི་ཕར་གཡོག་ཚུར་གཡོག་ཞེ་དྲག་རེད་ཤག་དེ་ཡིན་དུས་མི་སུ་ཡིན་པ་ནས་ད་གང་ལྟར་ཚང་མ་གནས་སྟངས་འདི་འདྲའི་བཟོ་འདྲ་ཅིག་ཡོང་བསྡད་ཀྱི་འདུག་རང་བློ་རང་ལ་ལྐོག་ལ་མ་འགྱུར་བ་སོང་ཙང་། དེ་ཡིན་དུས་ཙང་ནས་ད་གནས་ཆུང་གི་ཡེ་ཤེས་དབྱིངས་དཔྱད་བྱས་ནས་མི་རེ་ངོ་རེ་བྱས་ད་བཏོན་གནང་རོགས་གནང་། གང་ལྟར་ང་ཚོ་ག་རེ་ཡོད་པ་བཀའ་སྤྱི་ལྷན་རྒྱས་ཀྱི་ཚོགས་ས་དེ་ལ་སྐུ་གསོལ་གནང་གི་ཡོད་པ་ཡིན་ནའི་རེད། དེ་མིན་པའི་གི་གང་ལྟར་ག་རེ་གནང་གི་ཡོད་པ་ནས་དེ་ཁ་གསལ་པོ་བཟོས་བྱས་ནས་ལྷ་ཁོ་ཐག་ཆོད་པ། ལྷ་ཡིད་ཆེས་པ་དང་འདྲེ་ཁོ་ཐག་ཆོད་པ་ཅིག་མ་བྱུང་བ་ཡིན་ན་འདི་གནས་ཚུལ་འདི་འདི་འདྲའི་བཟོ་འདྲ་ན་ན་ཤ་སྟག་ལས་ནས་ཕར་བཤད་ཚུར་བཤད་སྒང་ལ་དུས་འདའ་བ་ཡིན་ན་ང་ཚོ་འདི་གཙང་ཡ་ཕན་ཐོགས་ཡོད་མ་རེད་བསམ་འདུག་དེ་ཡིན་དུས་ཙང་ནས་དེའི་ཐོག་ལ་གང་ལྟར་དཔལ་ལྡན་ཚོགས་གཙོ་མཆོག་གིས་དབུ་ཁྲིད་པའི་གང་ལྟར་ག་རེ་གནང་དགོས་ཡོད་པ་ནས་འདི་ང་ཚོ་གཙང་མ་ཅིག་མ་བཟོས་པ་ནས་འདི་ནབ་ལུས་ལ་མ་སོང་བ་ཅིག་སྐྱབས་འཇུག་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།